ད་ལྟ་ང་ཡོད་ས་ས་ཆ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་མདུན་ལ་རེད། དེ་རིང་སྤྱི་འཐུས་རྣམ་པ་ཚང་མས་ཀྱི་ཨ་ནི་བར་བརྒལ་ཚོགས་གཙོའི་མདུན་ལ་ཡ་དམ་འབུལ་ཞུས་ཏེ་ད་བོད་མི་མང་སྤྱི་འཐུས་དངོས་སུ་ཆགས་པའི་ཉིན་མོ་དེ་ཆགས་ཡོད་རེད། དེ་འདྲ་སོང་ཙང་ཉིན་མོ་དེ་དང་འབྲེལ་བའི་ཐོག་ནས་ང་ཚོས་སྤྱི་འཐུས་རྣམ་པ་ཚོ་ལ་ཡ་ད་དེ་རིང་གི་ཨ་ནི་སོ་སོ་རང་ཉིད་སྤྱི་འཐུས་དངོས་སུ་ཆགས་པའི་ཨ་ནི་མྱོང་ཚོར་དང་འབྲེལ་ནས་ཨ་ནི་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། ཉི་མ་དེ་རིང་ནས་བཟུང་སྟེ་ད་སྤྱི་པའི་གི་ལས་དོན་སྒང་ལ་ཡ་ནུས་པ་མཉམ་དུ་སྤུངས་ཡག་གི་འགོ་བཙུགས་པ་ཡིན་ཙང་ཨ་ནི་ང་ཚོ་སུ་ཡིན་ནའི་ཅིག་དགའ་བ་དང་སྤོབས་པ་སྐྱེ་དགོས་ཡ་ཅིག་དང་ཨ་ནི་མ་འོངས་པའི་ལས་དོན་སྒང་ལ་ཡ་ད་ནུས་པ་མཉམ་སྤུངས་ག་འདྲ་བྱེད་དགོས་འདུག་དེ་ལ་ཡ་ད་སོ་སོ་གི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་ཤུགས་རྒྱག་དགོས་ཡག་གི་འགོ་ཅིག་བཙུགས་རེད་བསམ་གི་འདུག་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་ཡིན་ན་ཡང་ད་ལྟ་བར་དུ་ད་འདས་པའི་གི་ཟླ་བ་ཁ་ཤས་ལ་ཡ་སྤྱི་ཚོགས་ནང་ལ་ཡ་ཅིག་ལབ་གླེང་འདྲ་མི་འདྲ་ཡོང་བ་རེད། དཀའ་རྙོག་འདྲ་མི་འདྲ་ཡོང་བ་རེད། ཡིན་ན་ཡང་ད་ལྟ་ཡོངས་སུ་སེལ་ནས་ད་ང་ཚོ་གི་སྤྱི་པའི་ལས་དོན་སྒང་ལ་ཡ་གོམ་པ་སྤོ་ཐུབ་པ་བྱུང་བ་དེ་ཨ་ནི་གཏམ་བཟང་ཅིག་ཆགས་ཡོད་རེད་བསམ་གི་འདུག་ད་དེ་རིང་ང་ལ་སེམས་ཚོར་ཆེ་ཤོས་དེ། གཞིས་བཞུགས་བོད་མི་ཚོ་ལ་ང་ཚོས་བརྡ་ལན་ཅིག་གཏོང་ཐུབ་ཡོད་རེད་དྲན་གྱི་འདུག་གང་ཡིན་ཞེ་ན་ང་ཚོ་༸གོང་ས་མཆོག་གི་མཛད་སྒོ་ཁག་སྟེང་ལ་ང་ཚོ་ཤར་འགྲོ་གི་ཡོད། གཞིས་བཞུགས་བོད་མི་ཚོ་གི་རེ་བ་བཅངས་པ་ནང་བཞིན་ང་ཚོའི་གི་འདི་ཕྱི་གཉིས་ཀྱི་རྩི་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡིན། ༸གོང་ས་མཆོག་གི་བཀའ་གང་གནང་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་དབུ་ལ་བཞུགས་མཁན་ཚོ་གི་མཛད་སྒོ་ཁག་སྟེང་ལ་འགྲོ་གི་ཡོད། རྣམ་པ་ཚོས་སེམས་འཚབ་མ་གནང་ཟེར་དེ་ངས་ད་རིང་བརྡ་ལན་ཡག་པོ་ཅིག་རེད་དྲན་གྱི་འདུག་གཉིས་པ་དེ་རྒྱལ་སྤྱི་གི་ཐོག་ལ་ཡ་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚད་བཏབ་པའི་སྐབས་ལ་ཡ་ད་ལྟ་ཡིན་པ་ཡིན་ན་ཡང་ང་ཚོ་མི་ལོ་60འི་རིང་ལ་སྐྱབས་འཇུག་ཞུ་ས་ཡོད་པ་ནང་བཞིན་ད་དུང་ཡིན་པ་ཡིན་ན་གོང་ས་མཆོག་བཞུགས་ཡོད་ན་ང་ཚོ་དཀའ་ངལ་འཕྲད་ཀྱི་མེད་པ་ནང་ཁུལ་ལ་ཡ་ཕྲན་བུ་ཕྲན་བུ་ཆབ་སྲིད་ཀྱི་གནས་སྟངས་ཡོང་གི་རེད། ད་ཡང་སྐབས་དང་དུས་ལ་བརྟེན་ནས་དེ་འདྲས་ཅིག་ཕེབས་དུས་སྐབས་ལ་གང་ག་ཅིག་འདི་ཕྱི་གཉིས་ཀྱི་རང་གི་བླ་མ་ཚོ་ནས་འགྲོ་ཐུབ་ཀྱི་འདུག་བསམ་པའི་ངའི་འདུན་སེམས་དེ་བོད་ལ་བརྡ་ལན་དང་རྒྱལ་སྤྱི་ཐོག་ལ་འགྲོ་གི་རེད་དྲན་གྱི་འདུག་དེ་རིང་ང་ཚོ་སྤྱི་འཐུས་45བོ་ཡོངས་རྫོགས་ཀྱི་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་བཅའ་ཁྲིམས་དོན་ཚན་45འི་དགོངས་དོན་རང་གི་ཐོག་ནས་ད་ཚང་མ་གི་དམ་འབུལ་ཞུས་ནས་ཨ་ནི་ནུས་པ་མཉམ་སྤུངས་གོམ་པ་མདུན་སྐྱོད་བྱེད་ཡ་ད་དེ་རིང་ནས་འགོ་བཙུགས་ཚར་བ་འདི་ང་ཚོ་ཅིག་ཕར་ཞོག་རྒྱལ་བ་དང་ཚུར་ཞོག་ཕམ་ཟེར་བ་དང་ཚུར་ཞོག་ཕམ་པ་དང་ཕར་ཞོག་རྒྱལ་གྱི་སྐད་ཆ་མ་རེད། འདི་ཨང་དང་པོ་འདི་རྒྱ་ནག་གཞུང་ང་ཚོ་རྒྱ་ནག་གི་ན་ཚ་ཏོག་དབྱིབས་ན་ཚ་ལས་ང་ཚོ་རྣམ་པར་རྒྱལ་བ་རེད། གཉིས་པ་དེ་རྒྱ་ནག་ལ་ཆབ་སྲིད་ཀྱི་བརྡ་ལན་ཞིག་ཆེན་པོ་ཞིག་བཏང་གི་ཡོད་རེད། གསུམ་པ་དེ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ད་སྲུང་སྐྱོབ་བྱེད་ཐུབ་པ་དང་རྣམ་པར་རྒྱལ་བ་དེ་ཆགས་བསྡད་ཡོད། དེ་ང་ཚོ་བོད་སྤྱི་བ་གི་ཁེ་ཕན་ཅིག་དང་གཟི་བརྗིད་ཅིག་དང་དམངས་གཙོ་གི་ཨ་ནི་ཅིག་ཚད་ད་གང་ལ་གང་འཚམ་ཐོན་གི་ཡོད་པ་ཚང་མ་གི་ཨ་ནི་དེ་ལ་དགའ་མོས་དང་ཡིད་ཆེས་ཡོད་པ་དེ་ཅིག་མཚོན་གི་ཡོད། གྲོས་ཚོགས་ཀྱི་འཐུས་མི་ཅིག་ཡིན་ཙང་འགན་ཆེན་པོ་ཡོད་རེད་བ། བྱས་ཙང་འདི་ཡིན་ཙང་ད་འགན་དེ་འདྲའི་ཆ་ལས་ཁ་ཚ་དགོས་གཏུགས་འགན་དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་མང་པོ་ཞིག་དགོས་ཀྱི་ཡོད་རེད། དུས་དང་འཚམ་པའི་འདི་ང་ཚོ་རེད། ཨ་ནི་འདི་ནི་རིམ་པས་ད་ང་རང་ཚོ་དེ་འདྲའི་ཆ་ལས་ཅིག་གི་མི་རིགས་ཀྱི་འཐབ་རྩོད་དེ་འདྲའི་ཐོག་ལ་ཡིན་ནའི་སོ་སོ་གི་ནུས་པ་སྤུངས་ཡས། ཨ་ནི་ད་གཙོ་ཆེ་ཨ་ནི་ང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་སྲ་བརྟན་ཡོང་ཡས་དེའི་ཐད་ལ་སོ་སོ་སྒེར་གྱི་ངོས་ནས་ག་འདྲ་ཅིག་ཐོག་ནས་ནུས་པ་སྤུངས་ཡས་འདུག་ཨ་ནི་ལྷག་དོན་གཙོ་བོ་དེ་ད་ང་རང་ཚོའི་མི་རིགས་ཀྱི་འཐབ་རྩོད་དེ་ཆགས་ཡོང་དུས་ཙམ་པ་བོད་ཕྱི་ནང་གཉིས་ཀྱི་བར་ལ་ཨ་ནི་དམ་ཚིག་འོ་ཆུ་ཆིག་སྒྲིལ་གྱི་ཐོག་ནས་གང་ལྟར་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་འཁྱོངས་བྱེད་ཡས་དེ་ད་སོ་སོ་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། འགན་ཡང་ལྕི་བོ་ཡོད་རེད། ད་དེ་ཚོའི་ཐོག་ལ་ད་སོ་སོའི་དངོས་ཤུགས་བརྒྱུད་གསུམ་རེད། ཉིན་མཚན་ད་ནུས་པ་ག་འདྲ་ཅིག་སྤུངས་ཡས་ཡིན་ན་སྡིངས་ཆ་ཅིག་རག་པ་རེད། རྒྱ་ཆེ་མི་མང་གིས་གནང་བ་རེད། གནང་བ་ནང་བཞིན་གྱི་སོ་སོའི་ངོས་ནས་འབད་བརྩོན་ཞུ་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། སྐབས་17པའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་བཅའ་ཁྲིམས་གཞིར་བཟུང་དམ་འབུལ་ཞུས་པ་དེ་ག་དེ་ལ་ལྟོས་ཞུས་པའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་བདམས་སྤྱི་འཐུས་ངོ་མ་ཆགས་པ་རེད། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་གང་ལྟར་ང་ཚོ་ལོ་ལྔ་རིང་ག་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡ་ནུས་པ་སྤུངས་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་འགན་འཁུར་བའི་ཐོག་ནས་རྩིས་བརྒྱབ་པའི་ཐོག་ནས་ལན་བརྒྱབ་པའི་ཐོག་ནས་ཨ་ནི་འགན་འཁུར་ཆ་ཚང་ཅིག་ཞུ་གི་ཡིན། ཨ་ནི་སྤྱི་འཐུས་དང་བཀའ་ཤག་ཐུན་མོང་གི་ཐོག་ནས་བོད་སྤྱི་པའི་རྩ་དོན་ལ་ཡ་ནུས་པ་འདོན་ཐུབ་ཡག་གི་རེ་བ་འདུག་ཅིང་ཞུ་གི་ཡོད། ད་ལྟའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕལ་ཆེར་གྲོས་ཚོགས་ནང་ལ་འདིའི་སྐོར་ལ་ཡ་བཀའ་མོལ་ཏན་ཏན་གནང་གི་མ་རེད་བསམ་གྱི་ཡོད། གལ་སྲིད་ཁ་སང་གསར་འགོད་གསལ་བསྒྲགས་ནང་གསུངས་པ་གཞིར་བཟུང་བྱས་ནས་ཨ་ནི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་འདས་པའི་གནས་ཚུལ་ལ་བསྙད་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་བཟོ་བསྡད་ཡ་དང་བཤད་བསྡད་ཡ་དེ་གས་དེ་མ་དགོས་བྱུང་ན་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་ནས་དེ་རེ་སྐུལ་ཞུ་ཡ་ཡིན། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་གངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡོད།